ཚོགས་གཙོ་གཙོ་བོར་གྱུར་པའི་རྒྱུན་ལས་རྣམ་པ། ཨ་ནི་སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད། ཨ་ནི་སྲིད་གསུམ་འབའ་བ་སྐྱིད་སྡུག་གི་རང་ཁོངས་ཕ་ཡུལ་གཅིག་པ་ཚང་མ་ལ་ཡ། ཨ་ནི་རེས་གཟའ་ཉི་མ་ལ་ཡ། ཨ་ནི་འཚམས་འདྲི་སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ད་རེས་གཟའ་ཉི་མ་ལ་ནང་ལ་སྐུ་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡོད་པའི་རེ་བ་ཡོད། ཨོ་དེ་སོང་ཙང་ལ་ཡ་ཨ་ནི་སོ་སོ་དེ་རིང་བཅར་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ཁྱོད་རྣམ་པས་ཀྱི་འདི་སྒང་ལ་ཡ་ཚ་ཚ་འུར་འུར་བྱས་ནས་ད་བརྟན་བཞུགས་ཅིག་ཕུལ་ཡས་ཀྱི་ཞལ་འདེབས་རྒྱག་འདུག་དོ། ཨོ་དེ་སོང་ཙང་ང་རང་ཡིན་ན་ཡང་ད་འདི་ལ་ཡ་སྲིད་གསུམ་འབའ་བ་སྐྱིད་སྡུག་གི་འབའ་བ་གཙང་མ་གཙང་རྐྱང་ཕ་རྒྱུད་མ་རྒྱུད་ཡོངས་སུ་རྫོགས་པ་དེ། ཨ་ནི་གནའ་སྔ་མོ་ཟེར་ག་ཟེར་གནའ་སྔ་མོ་སྲིད་པ་ཆགས་ནས་ཅི་ནས་ད་ལྟ་བར་དུ་འབའ་པ་གི་རིགས་རྒྱུད་གཙང་མ་ཅིག་ཡིན་སོང་ཙང་ལ། ཨ་ནི་དེ་ནས་ལ་སྲིད་གསུམ་འབའ་བ་སྐྱིད་སྡུག་གི་ཚོགས་མི་ཅིག་ཡིན་སོང་ཙང་ལ་ཡ། ཆ་ཤས་ཅིག་ལེན་ནས་བསམ་ཚུལ་ཅིག་ཞུ་སྙིང་བྱས་སོང་། ག་རེ་ཟེར་བསམ་ཚུལ་དེ་ག་རེ་བྱས་ནས་ཞུ་སྙིང་བྱས་སོང་ཟེར་ན། ད་སྨྲ་བརྗོད་རང་དབང་རང་དབང་མང་པོ་ཅིག་བཤད་དགོས་ར། ཨ་ནི་ང་ཚོ་ཆོས་དད་རང་མོས་ཟེར་བཤད་དགོས་ར། ད་ཆོས་དད་རང་མོས་ཟེར་མཁན་དེ། བླ་མ་ལ་དད་པ་ཡོད་མཁན། ཆོས་ལ་དད་པ་ཡོད་མཁན། དོན་དག་ལ་རང་དབང་ཐོབ་ཐང་ཡོད་པ་ནང་བཞིན་བྱས། ཨ་ནི་བླ་མ་དང་ཆོས་ལ་དད་པ་མེད་མཁན་དོན་དག་ལ་ཐོབ་ཐང་དང་འདྲ་མཉམ་ཡིན་སོང་ཙང་ལ། འདིའི་བསམ་ཚུལ་དེ་བེད་སྤྱོད་ཅིག་བཏང་ཆོག་པ་བྱས་ཞུ་ཡ་དང་པོ་འདི་ཡིན་རེད་བ། ད་དེ་རིང་འདི་ལ་བསམ་ཚུལ་དེ་ཞུ་དགོས་དོན་ཞིག་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་བོད་མི་རིགས་ཡང་སྒོས་ཀྱི་ལྷག་པར་དུ་ཁམས་པ་མི་རིགས་ལབ་མཁན་དེ། ཨ་ནི་འཇིག་རྟེན་འདི་སྒང་ལ་མི་ཡི་ཐ་མ་ཡིན་སོང་ཙང་ལ་ཡ། ཨ་ནི་སྲོག་བཅད་ས་ལ་ཡ་ལ་ཁོ་དེ་ཡ་དེ་ཁོ་ཧ་གོ་དོན་ཟེར་བ། ཨ་ནི་གནའ་སྔ་མོ་ལོ་རྒྱུས་འདི་ནས་ཅིག་བལྟས་པ་ཡིན་ན། འབའ་པ་ཡིན་བཞིན་པ་ཅིག་ལ་འབའ་པ་མེད་ཟེར་ནས། ཨ་ནི་དམག་སྒར་ཡིན། ལས་ཐང་ཡིན། ཆ་འཕྲིན་པ་ཡིན། ཨ་འདྲ་ཟེར་ནས་གང་བྱས། ཐོ་རྒྱག་དེ་གི་གནས་ཚུལ་དེ་བྱུང་ས་ཡུལ་དེ་ལ་ཡ་ད་ང་ཚོ་གི་བརྟན་བཞུགས་ཕུལ་དེ་འདྲ་བྱེད་དུ་གོ་ར་མུ་མཐུད་ནས་རེད་བ། འོ་དེ་འདྲ་བྱེད་ས་གི་ཨ་ནི་ཅིག་ལ་ཡ་སྲོག་བཅད་ས་ལ་ཁོ་དེ་གོ་རེད། ཡིན་ཡང་ད་དེ་སོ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 ་རང་དབང་རེད། སུ་གཅིག་གིས་བཀག་ཐུབ་གི་མ་རེད། ཆོས་དད་རང་མོས་རེད། སྨྲ་བརྗོད་རང་དབང་རེད། གཏམ་བརྗོད་རང་དབང་རེད་རེད་བ། འོ་དེ་སོང་ཙང་ལ་ང་ཞུ་ཡ་གི་མེད་རེད་བ། ད་ང་ཚོ་ཁམས་པ་ཟེར་མཁན་དེ་ལ་ལས་ངན་པ་ལས་དབང་། ཨ་ནི་འཛམ་བུ་གླིང་སྒང་མི་ཡི་ཐ་མ་ཡིན་སོང་ཙང་ལ་ཡ། ད་ཁོ་ལོ་ཚོ་བསོད་ནམས་སྟོབས་རྒྱལ་ལབ་མཁན་དེ་རེད་བ། ཁོས་ཀྱི་མི་ཚེ་གང་ཚང་ཨ་ནི་རྡ་རམ་ས་ལ་ལ་ཡ་ཞབས་ཞུ་ཞུ་བྱས་ནས། ཨ་ནི་ག་ཟེར་གི་རེད། ད་ཏཱ་ལའི་བླ་མའི་གི་ལ་ཡ་ཞབས་ཞུ་ཞུ་དང་མི་ཚེ་ཧྲིལ་པོ་དང་རྒན་གསོ་ཐོན་མ་འགྲོ་བར་དུ་ལ་ཡ། ཨ་ནི་ལབ་རྒྱུ་ལོང་རྒྱུ་ཅི་ཡང་མེད་པའི་ཐོག་ལ་མི་ཚེ་ཧྲིལ་པོ་དེ་ཨ་ནི་ཏཱ་ལའི་བླ་མའི་གཞུང་ལ་ཞབས་ཞུ་ཞུ་ཡིན་ཟེར། ཁོ་གི་དཔའ་བོ་མཐོན་པོ་ཐོག་ལ་ཡ་ད་ཁོ་རང་གི་ཡུལ་བཤད་ས་འདྲ་བོ་དེ་དེ་རེད་ཟེར་རེད་བ། ཁོ་རང་ཚོ་བསོད་ནམས་སྟོབས་རྒྱལ་གྱི་བཀའ་བློན་ཁོ་རང་རབ་དང་རིམ་པ་མང་པོ་བྱས་ཚར་བ་ཁོ། ཨ་ནི་ཤེས་རིག་གི་བཀའ་བློན་བྱས་དེ་འདྲ་གང་ཅི་བཀའ་བློན་མང་པོ་བྱས་ཚར་རེད་ད་རེད་བ། དེ་ལོ་རྒྱུས་དེ་ངས་ཤོད་མ་དགོས། ཁྱོད་རྣམ་པ་ཚང་མས་ཧ་གོ་དེ་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་ཅིག་ད་ཁོ་ལོ་ཚོ་བསོད་ནམས་སྟོབས་རྒྱལ་གྱི་མི་ཚེ་ཧྲིལ་པོ་དེ་དཀའ་ལས་རྒྱག་རྒྱག་རྒྱག་མཐའ་མ་ཁོ་རྒན་གསོ་ཐོན་དུས་ཙམ་པ་ད་ཁོ་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ལ་མི་མང་ཡིན་ཙང་ཅིག་ད་ཁོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྱེད་ཀྱི་ཡིན་ལབ་ནས་འོས་ལངས་བྱས་ནས་ཁོ་འོས་ཨང་དང་པོ་ཐོབ་བྱས་ནས་ད་ཁོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཆགས་པ་རེད། ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཆགས་ཀྱི་ཉི་མ་དེ་ནས་བྱས་ནས་ཨ་ནི་ཁོ་རང་གི་དམིགས་ཡུལ་དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་ཡང་གསེར་ཁྲི་གདོང་ནས་སྤྲད་ཡས་ཀྱི་དམིགས་ཡུལ་རེད་ད། ཆུ་བཞི་སྒང་དྲུག་ནང་ལོགས་ལ་ཡང་ཁམས་པ་མི་མང་ཟེར་མཁན་དེ་ལ་ཡང་ཨ་ནི་བདེ་སྡུག་ལབ་དགོས་ར། ཁམས་པའི་མི་མང་གི་བདེ་སྡུག་ལ་ཡང་གཟུགས་པོའི་བ་སྤུ་ཙམ་ཅིག་གི་དོ་སྣང་མེད་པའི་ཐོག་ནས་ཁོ་རང་གི་ཆ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གི་སྐུ་བཅར་ཁང་ཡང་སླེབས་པ་དེ་ག་ནས་ངས་ཁམས་པའི་མི་མང་གི་བདེ་དོན་ཆུ་བཞི་སྒང་དྲུག་ལས་ཤོག་ལས་སྟངས་དེ་ལ་གཞི་བཞག་ནས་ཨ་ནི་ངས་ལས་ཀ་བྱེད་ཀྱིན་ལབ་ནས་ཚིག་གཅིག་གསུངས་མྱོང་ཡོད་མ་རེད་ཁོ་རང་གིས་རེད་བ། དངོས་གནས་བྱས་ན་ཆུ་བཞི་སྒང་དྲུག་གི་ལས་ཤོག་ལས་སྟངས་དེ་ལ་1974ནས་ Welfare Society མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡོད་ར། Welfare Society Center མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡོད། དེ་ལབ་དུས་ཙམ་པ་ཨ་ནི་ཁམས་པའི་བདེ་དོན་ལས་ཁུངས་ཡིན་ཟེར་ནས་བྲིས་ཡོད་ད། དུས་ད་ལྟ་བར་དུ་ཁམས་པ་གི་ཆུ་བཞི་སྒང་དྲུག་གི་རྒྱུན་ལས་སུ་འདྲ་ཅིག་སླེབས་པ་ཡང་རབ་དང་རིམ་པ་མང་པོ་རྒྱག་ཚར་རེད། ཡིན་ན་ཁམས་པའི་བདེ་དོན་ཟེར་མཁན་དེ་ཟེར་མཁན་བྱུང་ཡོད་མ་རེད། སུ་འདྲ་ཅིག་སླེབས་ན་ཡི་གེ་ངོ་སྲུང་འཁྲབ་ཡས་ཀྱི་བརྟན་བཞུགས་ཕུལ་ཡས་ཀྱི་གཙང་གཙང་བྱས་འགྲོ་ཡས་བརྟན་བཞུགས་ཕུལ་ཐུབ་ཡོད་མ་རེད། ད་ ད་ཁོ་རང་ཚོ་བསོད་ནམས་སྟོབས་རྒྱལ་གྱི་མི་ཚེ་ཧྲིལ་པོ་དེ་དཀའ་ལས་བརྒྱབ། ཁོས་ཀྱི་ཆ་འཕྲིན་དང་པོ་དེ་ག་རེ་བཤད་པ་རེད་ཟེར་ན། ཁོ་དངོས་གནས་བྱས་ན་ཆུ་བཞི་སྒང་དྲུག་ཚོགས་གཙོ་ཆགས་དུས་ཙམ་པ་ཁོས་ཀྱི་ལས་ཀ་དེ་ག་རེ་བྱེད་དགོས་དགོས་རེད་ཟེར་ན། ཁམས་པ་ནང་ལ་ཡ་ཨ་ནི་དཀའ་སྡུག་སྡུག་བསྔལ། ཡ། ཉམ་ཐག་ཤེས་ཡོན་དེ་ཚོ་སྒང་ལ་དོ་སྣང་བྱེད་དགོས་ར། བདེ་དོན་ལས་ཁུངས་ལ་དེ་ཁམས་པ་གི་བདེ་དོན་ལས་ཁུངས་ལ་རེད་བ། དེ་ལས་གཟུགས་པོའི་བ་སྤུ་ཙམ་ཅིག་ས་ནས་མ་བཏང་ན་གསེར་ཁྲི་གཏོང་གི་ཡིན་ལབ་པ་རེད། ད་ཁོ་རང་གི་མི་ཚེ་ལོ་རྒྱུས་ལ་རེད་བ། ད་གསེར་ཁྲི་གཏོང་ནས་ད་ཆུ་བཞི་སྒང་དྲུག་གི་མ་དངུལ་ཡོད་པ་དེ་ཨ་ནི་ས་ཡ་དུང་ཕྱུར་ག་ཚོད་བྱས་ན་དེ་ཚང་མ་དེ་བློས་བཏང་བྱེད་ཀྱི་དེ་སྒང་ལ་ཡ་འཛམ་བུ་གླིང་སྒང་ཡོད་པ་གི་ཁམས་པ་མི་མང་ཡོངས་རྫོགས་རྩ་ལ་ཞལ་འདེབས་བླངས་བྱས་ནས་ཞལ་འདེབས་བླངས་ཡག་འགོ་བཙུགས་ཡིན་པ། སྐབས་དེ་དུས་ཀ་ངས་འགྲེལ་བཤད་རྒྱག་པ་རེད་བ་ར། དེ་བྱེད་ཀྱི་ཡིན་ལབ་ན་ད་ཁོ་གསེར་ཁྲི་གཏོང་གི་ཡིན་ལབ་པ་རེད། བོད་གངས་ཅན་ལྗོངས་ལ་གསེར་ཁྲི་གཅིག་གཏོང་ཚར་རེད། ཁམས་པ་མི་དེ་ཚོ་གིས་གསེར་ཁྲི་གཅིག་གཏོང་ནས་ཕུལ་ཚར་རེད། ཡིན་ན་ཡང་ད་ད་ལྟ་བཙན་བྱོལ་ནང་ལ་ཁོ་རང་ཚོ་བསོད་ནམས་སྟོབས་རྒྱལ་གྱིས་གསེར་ཁྲི་གཏོང་གི་སྤྲད་ཀྱི་ཡིན་ལབ་པ་རེད། འདི་བྱས་ནས་ཡར་དགའ་ལྡན་ཕོ་བྲང་ལ་ཏཱ་ལའི་བླ་མ་གི་ནང་མི་ལ་ཡར་ཞུ་དུས་ཙམ་པ་གསེར་ཁྲི་མི་དགོས་ལབ་པ་རེད་ད། འོ་དེ་འདྲ་རེད། དེ་ཁམས་པའི་གི་ལས་དབང་ལབ་ན་དེ་རེད། ཁམས་པ་ཟེར་མཁན་མི་ཡི་མཐའ་མ་ཡིན་པ་དེ་ལས་དབང་རེད། གསེར་ཁྲི་གཏོང་མི་དགོས་ལབ་ད། ད་དེ་གསེར་ཁྲི་མི་དགོས་ལབ་ནས་རི་རྒྱལ་དུ་བཏང་དུས་ཙམ་པ་ད་ང་ཚོ་ལ་བརྟན་བཞུགས་ཕུལ་ཆོག་རོགས་བྱེད་ལབ་པ་རེད་ད། ད་གསེར་ཁྲི་གཏོང་ནས་ཕུལ་ཡག་གི་གོ་སྐབས་མ་སྤྲད་པ་ཡིན་ན་ང་ཚོ་ལ་བརྟན་བཞུགས་ཕུལ་ཆོག་རོགས་བྱེད་ལབ་པ་རེད། དེ་ལབ་དུས་ཙམ་པ་ཨ་མ་རྗེ་བཙུན་པད་མ་ལགས། ཏཱ་ལའི་བླ་མའི་གི་ཕ་གཅིག་མ་གཅིག་གི་སྲིང་མོ། སོ་སོ་ཁྱོ་ག་བསད་ཐུབ་མཁན་དེ་འདྲ་གཅིག་གིས་ཨ་ནི་ག་རེ་བཤད་ཡོད་པ་རེད་ཟེར་ན། བོད་ཆོལ་ཁ་གསུམ་གྱི་བརྟན་བཞུགས་ཕུལ་དགོས་ཡོད་རེད་ཟེར། རྡ་རམ་ས་ལ་ལ་པོ་ཏོ་ཁ་ཤས་ཀྱི་བ་རྒྱ་ལོ་དོན་གྲུབ་ཀྱི་སོ་དེ་བརྗོད། དགའ་ལྡན་ཕོ་བྲང་གི་སོ་བཞག་འཇོག་གི་སྨར་ཁམས་ཕུར་པ་པད་དཀར་ད་སྨར་ཁམས་ཕུར་པ་པད་མ་དང་ལྷ་ཡི་མང་ཆེ་ཤི་ཚར་ད། འོ་དེ་རྒྱ་ལོ་དོན་གྲུབ་ན་དགའ་ལྡན་ཕོ་བྲང་གི་གསོ་སྐྱོང་བྱས་ཏེ་རྒྱུ་དེ་རེད། འོ་ཡ་དེ་དེ་བོད་ཆོལ་ཁ་གསུམ་ནང་ལ་མདོ་སྟོད་ཆོལ་ཁ་གི་མིང་དེ་བཞག་ནས་བོད་ཆོལ་ཁ་གསུམ་གྱི་བརྟན་བཞུགས་ཕུལ་གི་རེད། ཨ་ནི་ཁྱོད་རང་ཚོ་ལྡི་ལི་ཆུ་བཞི་སྒང་དྲུག་དབུས་ཆུ་བཞི་སྒང་དྲུག་ལབ་ར་ད་ང་ཚོ་ཁམས་པ་གི་ཨ་ནི་ནམ་མཁའ་གཡའ་གཞི་ས་གཞི་དུག་ད་ལབ་ནས་མགོ་ཏཱ་ལའི་བླ་མ་ནས་བཀའ་ཤག་སྤྱི་འཐུས་བཀའ་སྤྱི་གཉིས་ཀྱི་ཟ་ཡིག་རྒྱབ་ཚར་རོགས་ད། ནམ་མཁའ་གཡའ་གཞི་ས་གཞི་དུག་ད་ལྡི་ལི་ཆུ་བཞི་སྒང་དྲུག་ལབ་མཁན་དེ་ཨ་ནི་ཁམས་པ་གི་བདེ་དོན་ལས་ཁང་དེ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་རྡ་རམ་ས་ལ་རྒྱ་ལོ་དོན་གྲུབ་ཀྱི་ཁམས་པ་གི་པོ་ཏོ་ཁ་ཤས་ཀྱིས་གསོ་སྐྱོང་བྱས་ནས་འོ་དེ་ད་རྗེ་བཙུན་པད་མ་གི་དེ་ཞུ་ཐུབ་ནས་ད་ན་ནིང་ག་རེ་ལབ་པ་རེད་ཟེར་ན། ཨ་ནི་བོད་ཆོལ་ཁ་གསུམ་གྱི་བརྟན་བཞུགས་ཕུལ་དགོས་རེད། ཁྱོད་རང་ཚོ་ལྡི་ལི་ཆུ་བཞི་སྒང་དྲུག་གི་དེ་ལ་ཞལ་འདེབས་རྒྱབ་ན་འགྲིག་གི་རེད་ལབ་པ་རེད། ད་འདི་ལ་ཡ་ཁོ་རང་ཚོ་བསོད་ནམས་སྟོབས་རྒྱལ་གྱིས་ངས་ཆོག་ཡོད་མ་རེད། དེ་འདྲ་མ་གསུང་རོགས་བྱེད་ཟེར་ད། ད་འདི་ང་ཚོ་གི་ལྡི་ལི་ཆུ་བཞི་སྒང་དྲུག་དེ་ནས་མདོ་ཁམས་རྒྱ་ཆེན་མི་མང་གི་འོས་བླུགས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ས་ཡིག་རྒྱབ། ནམ་མཁའ་གཡའ་གཞི་ས་གཞི་དུག་ད་ཡིན་ལབ་ནས་བཀའ་སློབ་གནང་། བཀའ་ཤག་སྤྱི་འཐུས་གཉིས་ཆ་གི་བཀའ་སྤྱི་གཉིས་ཀྱི་བར་དུ་ངོས་ལེན་ཆ་ཚང་བྱས་ཚར་འགྲོ་ཅིག་རེད། ད་ཁྱོད་ཚོ་གི་རྡ་རམ་ས་ལ་དེ་ཡིན་ལབ་པ་ཡིན་ན། དེ་ཨ་ནི་ང་ཚོ་ཁམས་པ་ནང་ལ་དཀའ་ངལ་དཔེ་འཕྲད་དགོས་འདུག་དེ། མ་བྱེད་རོགས་བྱེད་ཟེར་ནས་ཡར་ཞུ་དུས་ཙམ་པ་ཨ་ནི་དགའ་ལྡན་ཕོ་བྲང་གི་མར་ལན་ག་རེ་བརྒྱབ་པ་རེད་ཟེར་ན། ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་དེ་གི་བརྟན་བཞུགས་ཕུལ་ན་འགྲིག་གི་མ་རེད་ཟེར་ལབ་པ་རེད་ད་ཅི། དེ་ཕར་བཤད་ཚུར་བཤད་ཕར་བཤད་ཁོ་རང་ཚོ་བསོད་ནམས་སྟོབས་རྒྱལ་ན་ཁོ་ཚོ་གི་སྙན་ཞུ་རབ་དང་རིམ་པ་མང་པོ་ཅིག་བྲིས་ཡོད་རེད་རེད་བ། ད་ལོ་རྒྱུས་དོན་ཚང་མ་བཤད་དུས་ན་རིང་པོ་ཞིག་ཆགས་འགྲོ་གི་རེད་བ། དེ་བྱས་དུས་ཙམ་པ་ད་ཁོ་ཚོ་ད་ཆུ་བཞི་སྒང་དྲུག་རྒྱུན་ལས་ནང་ལ་མ་འཆམ་ཏེ་ཆགས་ཡང་མ་འཆམ་ཆགས་ཡང་འགོ་བཙུགས་པ་རེད། རེད་བ། འོ་དེ་བྱས་དུས་ཙམ་པ་ད་ལྡི་ལི་ཆུ་བཞི་སྒང་དྲུག་དེ་ངོས་ལེན་མེད། རྡ་རམ་ས་ལ་ཆུ་བཞི་སྒང་དྲུག་ན་ཨ་ནི་ཨ་མདོ་ན་དབུས་གཙང་གསུམ་གྱི་བརྟན་བཞུགས་ཕུལ་གི་རེད། དེ་ལ་ལྡི་ལི་ཆུ་བཞི་སྒང་དྲུག་ཞལ་འདེབས་རྒྱབ་ན་འགྲིག་གི་རེད་ལབ་དུས་ཙམ་པ་ལྡི་ལི་ཆུ་བཞི་སྒང་དྲུག་ནང་ལོགས་ལ་ཡ་རྒྱུན་ལས་ནང་ལོགས་ལ་ཨ་ནི་ལོ་རྒྱུས་ལུང་རྒྱུས་བྱེད་ཐུབ་པ་རེད། རེད་བ། འདི་བྱས་དུས་ཙམ་པ་མཐའ་མ་ཨ་མ་རྗེ་བཙུན་པད་མ་གིས་ད་དགའ་ལྡན་ཕོ་བྲང་ཚོ་ཚོ་གི་ལན་རྒྱག་ཡ་མེད་ཆགས་འགྲོ་དུས་ཨ་མ་རྗེ་བཙུན་པད་མ་གིས་ག་རེ་ལབ་པ་རེད། ལྡི་ལི་ཆུ་བཞི་སྒང་དྲུག་ལབ་མཁན་དེ་ཁམས་པའི་གི་ཚོགས་པ་དེ་ཨ་ནི་མཉམ་དུ་ལ་བརྟན་བཞུགས་ཕུལ་བ་ཡིན་ན་མདོ་སྨད་སྐྱིད་སྡུག་མར་འདོན་གི་ཡིན། བོད་ཆོལ་ཁ་གསུམ་གྱི་བརྟན་བཞུགས་ནང་ལ། མར་འདོན་གི་ཡིན། མདོ་སྨད་ཀྱི་བརྟན་བཞུགས་ལོགས་ཀ་ཕུལ་གི་ཡིན། ཁམས་པ་མི་མཉམ་དུ་དུས་ནམ་ཡང་མཉམ་དུ་གི་མཉམ་ལས་བྱེད་ཀྱི་མིན་ལབ་རེད་ད། དེ་ལབ་མཁན་ཨ་མ་རྗེ་བཙུན་པད་མ་དེ་རྒྱལ་བ་རིན་པོ་ཆེ་ཕ་གཅིག་མ་གཅིག་གི་སྲིང་མོ་རེད་ད། ཁོང་ཚོ་ལ་ཡང་བརྟན་བཞུགས་ཕུལ་ལ་དེ་དངུལ་ཕུལ་རོགས་ཕུལ་ཆོག་རོགས་བྱེད་ལབ་རེད་ད། ཡིན་ནའང་དེ་གོ་སྐབས་སྤྲད་ཡོད་མ་རེད། ཁམས་པ་ན་ཨ་མདོ་མཉམ་དུ་ལ་བརྟན་བཞུགས་ནམ་ཡང་ཕུལ་གི་མིན་ལབ་པ་རེད་ད། དབུས་གཙང་ན་ ཁམས་པ་གཉིས་ཕུད་ན་ཕུད། ཨ་མདོ་མར་བཏོན་མདོ་སྨད་མར་བཏོན་གི་ཡིན་ལབ་པ་བརྟན་བཞུགས་དེ་ནང་། དེ་ནས་ཕྱིན་ན་བརྟན་བཞུགས་ཀན་སེལ་ཆགས་འགྲོ་རེད། ད་དབུས་གཙང་གི་ཁམས་པ་ཆ་ལ་བརྟན་བཞུགས་ཕུལ་གི་ཡིན་ལབ་ཕོད་མ་རེད། དེ་བྱས་ཏེ་ཨ་ནི་ཁམས་པ་སྐྱོ་པོ་ཅིག་ལ་བརྟན་བཞུགས་ཕུལ་ཆོག་ས་གི་གོ་སྐབས་མེད་བཟོས་ཚར་ཏེ། དེ་ཁམས་པའི་ལས་དབང་རེད། རེད་བ། དེ་འདྲའི་ལས་དབང་བྱས་ན་འཁོར་ལོ་ཚོ་བསོད་ནམས་སྟོབས་རྒྱལ་མཐའ་མ་འུ་ཐུག་ནས་ཨ་ནི་ད་ཁོ་ཁ་ན་ཌ་ལ་ཕར་འགྲོ་ནས་འདུག་བསྡད་ཤག་ད་ན་གི་འདུག་ལ། འཁོར་ལོ་ཚོ་བསོད་ནམས་སྟོབས་རྒྱལ་གྱི་མི་ཚེ་ཧྲིལ་པོ་དེ། ཨ་ནི་ཏཱ་ལའི་བླ་མའི་ཆེད་དུ་ལ་ཡང་སྡུག་དཀའ་ལས་བརྒྱབ། གཞུང་ཞབས་བྱས་ནས་གཞུང་གི་ཞབས་ཞུ་ཞུས་ནས་བསྡད། མར་དོན་ཚར་དུས་ཆུ་བཞི་སྒང་དྲུག་ནས་ཡར་བསྡད་ནས་ད་དུང་དེ་ཏཱ་ལའི་བླ་མའི་གཞུང་ལ་ཡང་གསེར་ཁྲི་གདོང་ནས་ཕུལ་ཡ་བརྟན་བཞུགས་ཕུལ་ཡ་དེ་ཀྱང་གོ་སྐབས་རྩ་ནས་སྤྲད་ཡོད་མ་རེད། དེ་བྱས་ཏེ་འཁོར་ལོ་བསོད་ནམས་སྟོབས་རྒྱལ་མི་ཆུ་སྐམ་གི་ས་མི་རོ་སྐམ་པོ་ལ་རྔུལ་ཆུ་བཏང་ལས་ཀྱང་འོ་དེ་ནང་བཞིན་བྱས་ནས་ད་ཁ་ན་ཌ་ལ་ཕར་ཆུ་བཞི་སྒང་དྲུག་གི་ལས་དོན་ཡ་མེད་བཏང་ནས། ཨ་ནི་ཁ་ན་ཌ་ལ་ཕར་བསྡད་ཤག་ད། ཆུ་བཞི་སྒང་དྲུག་ད་ག་རང་གཡུག་ཤག་ད། ད་མ་གཡུག་རིང་གཡུག་རེད། ད་འགུལ་སྐྱོད་བཏང་ས་གི་ལམ་ཁ་ཁོ་རང་མེད་བཟོས་ཤག་ད་དེ་བྱས་ད་ད་ལྟ་ཡར་ལངས་རེད་ཆུ་བཞི་སྒང་དྲུག་གི། དེ་ཡར་ལངས་དུས་ཙམ་པ་ད་ཆུ་བཞི་སྒང་དྲུག་གི་རྒྱུན་ལས་བརྒྱ་པའི་རྒྱབ་ནས་ད་ཁ་སང་རྒྱུན་ལས་བརྒྱ་པའི་རྒྱབ་པ་རེད་བ། འདི་རྒྱུན་ལས་བརྒྱ་པའི་རྒྱབ་དུས་ཙམ་ད་འོས་4000་ཡོད་མཁན་དེ་བོན་པོ་གི་སྤྱི་འཐུས་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་རེད། དེའི་ནང་ལོགས་དགེ་ལུགས་པ་དེ་ཚོ་གི་དཔུང་སྒྲིག་རེས་བྱས་ན་མཐའ་མ་ཆུ་བཞི་སྒང་དྲུག་གི་རྒྱུན་ལས་དེ་མི་འོས་1000་ཙམ་ཅིག་མ་གཏོགས་མེད་མཁན་ལི་ཐང་པ་དགེ་བཤེས་ཅིག་ཡར་བསྐོ་ཚར་བློ་བཟང་ལབ་མཁན་ཅིག་དེ་ཡར་བསྐོ་ཚར་དུས་ཙམ་པ་ལི་ཐང་པ་དེ་ཡར་བསྐོ་ཚར་དུས་ཙམ་པ། དེའི་ཆ་ཤས་བཞག་མཁན་སུ་རེད་ཟེར་ན་ཨ་འབྲུག་ཚེ་བརྟན་ན་གསེར་རྟ་ཚུལ་ཁྲིམས་གཉིས་ཀྱིས་ཆབ་སྲིད་ཁྲོད་ནས་ཁོ་ཚོའི་འགན་འཁྱེར། ཨ་ནི་དེ་འདྲ་བྱས་ན་དགེ་བཤེས་སྨོན་ལམ་མཐར་ཕྱིན་འོས་4000་ལྷག་ཙམ་ཡོད་པ་དེ་ཨ་ནི་ལི་ཐང་གི་དགེ་བཤེས་ཅིག་དེ་ལ་འོས་1000་ཙམ་ཅིག་མ་གཏོགས་མི་འདུག་འོ་དེ་གཉིས་ཀྱིས་དཔེ་བརྒྱབ་ནས་ཨ་ནི་ལི་ཐང་པ་དགེ་བཤེས་དེ་ཡར་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བསྐོས་པ་རེད་བ། ཨ་ནི་བླ་རྒན་དེ་ཡར་སླེབས་པ་དེ་ག་ནས་ཡང་ཁོ་བརྟན་བཞུགས་ཕུལ་ཡག་གི་དེ་བྱས་པ་རེད། ད་ལི་ཐང་པ་ཟེར་མཁན་དེ་གི་ཁམས་པ་མི་གི་མི་རྒྱུ་ག་ཟེར་རེད། མིའི་ཚེ་སྲོག་ནང་མིའི་རྒྱུ་ག་ཟེར་རེད། ད་རྩ་མེད་བཏང་མཁན་འདྲ་བོ་ཅིག་ལི་ཐང་པ་ཆགས་བསྡད་ཡོད་རེད། ལི་ཐང་པ་གི་ཁམས་པའི་གི་མི་གི་ག་ཟེར་རེད། མི་རྒྱུ་གཉིས་དེ་ཕུང་མཁན་དེ་ལི་ཐང་པ་ཆགས་བསྡད་ཡོད་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལ་ནི་བཙུགས་ནས་ཁམས་པའི་གི་གསེར་ཁྲི་གདོང་ནས་སྤྲད་ཀྱི་ཡིན་ལབ་ནས་ཁམས་པ་མི་ཚོང་གི་མ་རྩ་ཡོད་མཁན་ཚང་མ་དེ་སྤྲང་པོ་སྤྲང་རྐྱང་དུ་བཟོས། འདི་ནང་ལ་ཡ་ཨ་ནི་མི་དཔའ་རྒོད་ཚང་མ་དེ་དམག་གུང་ཁྲན་ཏང་ལ་དམག་རྒྱག་བཅུག་ནས་ཚེ་སྲོག་དེ་ཕར་ཤོར་བཅུག་མི་རྒྱུ་རྒྱུ་ཟད་ལབ་མཁན་བྱས་རེད། མི་ཤི་རྒྱུ་ཟད། མི་ཤི་རྒྱུ་ཟད་ཟེར་མཁན་དེ་ཨ་འབྲུག་མགོན་པོ་བཀྲ་ཤིས་འགོ་བཙུགས་པ་རེད། དེ་ནས་ལི་ཐང་པ་བློ་བཟང་སེང་གེ་གིས་དེ་འདྲ་བྱས་པ་རེད། ལི་ཐང་ཨ་ད་གིས་རྡོ་རྗེ་གླིང་ལ་ཆུ་བཞི་སྒང་དྲུག་གསར་པ་བཙུགས་ཡོད་རེད། ལི་ཐང་པ་ར་ཕྲུག་ངག་དབང་གིས་ཆུ་བཞི་སྒང་དྲུག་གསར་པ་བཙུགས་པ་རེད། ལི་ཐང་པ་ཟེར་མཁན་དེ་གིས་ཁམས་པ་དུས་ད་ལྟ་བར་དུ་ཕུང་ནས་འགྲོ་བསྡད་ཡ་དེ་རེད། ད་ད་ལྟ་ཡིན་ན་ཡང་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དེ་ལི་ཐང་པ་དགེ་བཤེས་དེ་གིས་ད་ཡང་ཡིན་ན་ཡང་དཔེ་ལེགས་འཁྲབ་བྱས་ནས་ད་སྐལ་བཟང་གི་གོ་སྐབས་ཞེ་པོ་ཅིག་ཐོབ་ནོ། ད་ད་ལན་སྐལ་པ་བཟང་པོ་ནང་གི་སྐལ་པ་བཟང་པོ་ཅིག་ཐོབ་ནོ། འཁོར་ལོ་ཚོ་བསོད་ནམས་སྟོབས་རྒྱལ་གྱི་མི་ཚེ་ཁོ་རང་དེ་དཀའ་ལས་རྒྱག་རྒྱུ་དེ་མཐའ་མ་འབྲས་བུ་མི་སྨིན་ནས་སེམས་སྐྱོ་ནས་ཁ་ན་ཌ་ལ་བསྡད་དགོས་ཐུག་རྒྱུ་དེ་ལི་ཐང་པ་ཅིག་གིས་སྒོ་ཕྱེ་ཐུབ་འདུག་དེ་རེད་བ། ལི་ཐང་པ་ཅིག་གིས་འདི་སྒོ་ཕྱེ་ཐུབ་འདུག་འོ་འདི་ཡིན་དུས་ཙམ་པ་འདི་ང་ཚོ་མི་ཚང་མས་ཀྱི་ཧ་གོ་དགོས་ཡ་ཅིག་དེ་རེད། ག་རེ་བྱས་སོང་ན། ང་རང་ཚོ་སྐལ་བཟང་ནང་གི་སྐལ་བཟང་དེ་ཐོབ་ཤག་ད་ལི་ཐང་པ་དེ་ཚོའི་བཀའ་དྲིན་ནས་ད་ཡང་ག་རེ་བྱས་སོང་ན་བརྟན་བཞུགས་ཕུལ་བཅུག་གི་ཡིན་ལབ་འདུག་ད་བརྟན་བཞུགས་ཀྱི་གོ་སྐབས་རག་འདུག་ད་དེ་དངོས་གནས་དྲང་སོང་སྐལ་བཟང་གི་གོ་སྐབས་ངོ་མ་རེད། སུ་ལ་གོ་སྐབས་རག་པ་རེད་སོང་ན། ད་ང་རང་ཚོ་གི་འཇིག་རྟེན་འདི་སྒང་ལ་ཡོད་པའི་གི་འགྲོ་བ་མི་ནང་ལ་ཡ་ཨ་ནི་བོད་པ། བོད་པ་ནང་ལ་ཁམས་པ་མི། ཨོ་དེ་ཡོངས་སུ་རྫོགས་པ་དེ་ཆུ་བཞི་སྒང་དྲུག་ཁྱབ་ཁོངས་ཡིན་ཙང་དེ་དོན་དུ་ནང་ལ་ཡ་མི་བདུད་རྒན། མི་བདུད་ཅན། ཨོ་ཡ་པ་ཏ། ཨ་ནི་ངན་སོང་ལ་མ་གཏོགས་འགྲོ་ཡ་མེད་འཇུག་གི་ས་དང་གོ་དེ་དེ་ངས་དོན་དུ་ལ་སྐལ་བཟང་གི་གོ་སྐབས་ཞེ་པོ་ཅིག་ཐོབ་པ་རེད་བ། ཨ་ནི། མི་བསད་ཁྲག་སྦྱོར་བྱས་མྱོང་མཁན། ནག་ཚོང་རྒྱག་མྱོང་མཁན། བུད་མེད་ལ་བཙན་གཡེམ་བྱས་མྱོང་མཁན། རྐུ་ཇག་ཁྲམ་གསུམ་བྱས་མྱོང་མཁན། ཨ་ནི་དེ་ཚོ་གི་རིགས་རྒྱུད་དེ་ཚོ་ད་ཁྲེལ་མེད་ལོང་མེད་བྱས་མྱོང་མཁན་དེ་ཚོ་ཁྲོད་ཀྱི་ད་སྡིག་པ་དེ་བཤགས་ཡ་དེ། ཨ་ནི་བླ་མ་རྩར་འགྲོ་དགོས་ར། ཚེ་སྟོད་ལ་སྡིག་ཅན་གྱི་ལས་བསགས། ཚེ་སྨད་ལ་ཨ་ནི་བླ་མ་མཉམ་དུ་ལ་ཚོང་འབྲེལ་བྱས་ནས་བླ་མ་ལ་དངུལ་སྤྲད་ནས་སྡིག་པ་བཤགས་ཡག་གི་ཐབས་ཤེས་བཏང་མཁན་ང་རང་ཚོ་མང་པོ་བྱེད་རོགས། ད་དེ་ང་ཚོ་སྐལ་བཟང་དང་གོ་སྐབས་དེ་ག་རེ་ཐོབ་སོང་ན། སྡིག་ཅན་གྱི་སྡིག་པ་བཤགས་ཡག་གི་གོ་སྐབས་རོགས་སྐལ་བཟང་། ཨ་ནི་བློས་གཏོང་གཏོང་ཚུལ་གྱི་ཨ་ནི་སོ་སོ་གི་དཀའ་ལས་སྦྱོང་རྒྱུ་གི་ཡར་ཕུལ་ཡག་གི་གོ་སྐབས་རག་པ་དེ་འདྲ་བྱས་ན་དེ་ཚོ་ཚང་མ་སྐལ་བཟང་གོ་སྐབས་ཞེ་པོ་ཅིག་ཐོབ་ཤག་བསམ་བསམ་ང་རང་དྲན་གྱི་འདུག་མི་སྡིག་ཅན་ལབ་མཁན་དེ་ལ་ཡང་སེམས་ལ་ག་རེ་རྣམ་རྟོག་ཡོད་རེད་ཟེར་ན། ད་ཁོ་གི་སྡིག་པ་མང་པོ་ཅིག་བཟོས་ཚར་དུས་ཙམ་པ་ད་ཁོ་བསམ་བློ་ཁོ་རང་གི་སེམས་པ་འདི་བསམ་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནི་མེད་རྒྱུ་ཅིག་ད་བོད་བླ་མའི་ཆོས་ལུགས་ལབ་མཁན་དེ་བཟོས་ཡོད་དུས་ཙམ་པ་སྡིག་པ་ཐམས་ཅད་འགྲོ་སོང་བཏང་ནས་བཤགས་ཡས་ཡོད་རེད་མདོག་མདོག་ཅིག་ཚོར་བ་དེ་སླེབས་དུས་སྐོར་དེ་དེ་བོད་བླ་མའི་ཆོས་ལུགས་ཀྱི་བཟོ་འགྱུར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ག་རེ་གསུངས་ཙང་སྡིག་པ་ཐམས་ཅད་སོ་སོར་བཤགས། འདི་ཡི་ཀུན་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ན་འདི་གསུངས་ཡོད་རེད་བ། ད་དེང་སང་བོད་པའི་སྤྱི་ཚོགས་ནང་ག་རེ་ཟེར་ན་སྡིག་པ་ཐམས་ཅད་བླ་མས་བཤགས། འགྲོ་སོང་བཏང་ནས་བཤགས། བརྟན་བཞུགས་ཕུལ་ནས་བཤགས། མཎྜལ་ཕུལ་ནས་བཤགས། ཨོ་དེ་བྱས་ན་ད་འཇའ་འགྲོ་སོང་བཏང་ཡ་ཡོད་ན་སྡིག་པ་ཚང་མ་ཨ་ནི་དུག་ལོག་ཝ་ཤིང་མེ་ཤིན་ནང་ལ་བཀྲུས་པ་ནང་བཞིན་བཀྲུ་ཡ་ཡོད་འཇུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཡ་མཛད་ཁ་བཟོ་མཁན་བོད་བླ་མའི་ཆོས་ལུགས་དེ་ཚོ་བྱེད་དགོས་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདའ་བ་འདུལ་བ་ངས་མི་ཤེས། རང་སེམས་འདུལ་ན་འདུལ་བ་ཡིན་ཟེར། ཆོས་ཟེར་མཁན་དེ་སེམས་ཀྱི་འཁོར་བ་ནང་སེམས་ཁམས་རིག་པ་རང་ལ་ཐུག་ཏུ་ཡོད་ཟེར་གསུང་ཡ་དེ་ཨ་ནི་ང་ཚོ་གི་འགྲོ་སོང་བཏང་ནས་ཨ་ནི་ཐ་མངོན་པར་རྫོགས་པ་སངས་རྒྱས་ན་འགྲོ་སོང་བཏང་ཡ་གི་འགྲོ་ཅིག་ཆགས་ཡོད་ས་རེད་བ། ཨ་ནི་འོ་དེ་འདྲ་ཅིག་བཤད་དུས་ཙམ་པ་ད་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ངས་དེ་ཉོ་ཡ་ཡོད་ཀྱི་འདྲ་བོ་ཆགས་འགྲོ་གི་རེད་ད། ཚེ་སྟོད་ལ་སྡིག་པ་བཤགས་བཤགས་སྡིག་པ་བསགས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 ་ཚེ་སྨད་ལ་ཨ་ནི་འགྲོ་སོང་བཏང་བྱས་ནས་སྡིག་པ་དེ་ཕར་བཤགས་བཤགས་ཡ་ཡོད་ཅོ། དེ་འདྲ་ཡིན་དུས་ཙམ་པ་འཇིག་རྟེན་འདི་སྒང་ལ་ནང་པའི་ཆོས་ལ་ངས་ད་ཐབས་སྐྱོ་ཤོས་ནང་གི་ཐབས་སྐྱོ་ཤོས་ཆགས་ཀྱི་རེད། ཕྱུག་པོ་དེ་ཚོ་སངས་རྒྱས་ཡ་གི་གོ་སྐབས་ཡོད་པ་བྱས་ན་སྐྱོ་པོ་དེ་ཚོ་སངས་རྒྱས་ཡ་གོ་སྐབས་མེད་པ་ཟེར་འདྲ་ཅིག་རེད་པ། ག་རེ་བྱས་ཙང་སྐྱོ་པོ་དེ་ཚོ་ལ་འགྲོ་སོང་བཏང་ཡ་ཡོད་མ་རེད། འགྲོ་སོང་བཏང་ཡ་མེད་ཚར་དུས་ཁོ་ལས་རྒྱུ་འབྲས་འཚོལ་མཁན་ཅིག་ན་སེམས་པ་བཟང་པོ་ཡིན་མིན་ལ་ལྟ་ས་ཁོ་རང་ཡོད་མ་རེད། གང་ཟེར་ཁོ་ལ་འགྲོ་སོང་བཏང་ཡ་མེད་ཚར་ཁོ་དམྱལ་བ་ནས་སྐྱེ་ཡ་རེད། ཕྱུག་པོ་དེ་ཚོ་ལ་ཁྲེལ་ཁ་ངོ་ཚ་མེད། ལས་རྒྱུ་འབྲས་མི་དགེ་བཅུ་སྤོང་ཚང་མས་ང་གི་ལས་ག་ཚོད་ཅིག་བསགས་ཡོད་ན་ཁོ་ལ་མཐའ་མ་འགྲོ་སོང་བཏང་ཡ་ཡོད་ཐག་ཆོད། ཨ་ནི་ཁོ་ཁ་ཐུག་ཁོ་རང་ཡར་ལྷ་ཡུལ་ལ་འགྲོ་ཡ་ཡོད་རེད། འོ་འདི་ནང་པའི་ཆོས་དེ་མཐའ་མ་གཏུགས་ས་དེ་འདྲ་ཅིག་ལ་ཆགས་འགྲོ་དགོས་རེད། འོ་འདི་ཡིན་ཙང་དེ་ད་ཁྱེད་རྣམ་པ་ཚང་མ་ལ་ང་རང་ཚོ་ཕ་ཡུལ་གཅིག་པ་གཙོ་བོ་ལ་བརྩི་བའི་གི་ཨ་ནི་ཁམས་པ་མི་ཚང་མས་སྡིག་ཅན་ཚང་མ་ལ་སྡིག་པ་བཤགས་ཡ་གི་གོ་སྐབས་སྤྲད་འདུག་ཨ་བསམ་བསམ་ཅིག་དྲན་སོང་ར། སྡིག་ཅན་དེ་ཚོ་ལ་ང་ནི་བློ་ཁོག་མེད་ཙང་དེ་སྡིག་པ་བཟོས་བཤགས་ནི་མ་བཟོས་མ་མྱོང་ར་བ། འོ་ཡམ་བུ་གྲོ་མ་ཅིག་བསད་མ་མྱོང་། འདི་ཡིན་ཙང་དེ་བརྟན་བཞུགས་ཕུལ་དགོས་ཡ་ལ་མི་འདུག་ཨ་ལ། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ནང་ལ་ཡ་བརྟན་བཞུགས་ཕུལ་དགོས་རེད་ཟེར། སྡིག་པ་བཤགས་ཀྱི་རེད་ལ་ཡ། དེ་ན་འགྲོ་སོང་བཏང་ནས་སྡིག་པ་བཤགས་ཀྱི་རེད་ཟེར། དེ་མེད་སོང་ཙང་ལ་ཡ་ཨ་ནི་སོ་སོ་གི་མཇལ་མ་མྱོང་སོང་ཙང་ལ་ཡ་ཨ་ནི། བརྟན་བཞུགས་ཕུལ་དགོས་དོན་མི་འདུག་བསམ་བསམ་འདྲ་ཅིག་ང་རང་ཚོར་བ་དེ་ཡོད་རེད་རེད་བ། ཡིན་ན་ཡང་ང་བརྟན་བཞུགས་ང་རང་སྒེར་གྱི་ཕུལ་དགོས་དོན་མི་འདུག་བསམ་གྱི་ཡོད་རེད་མ། ཁྱེད་རྣམ་པ་ལ་བརྟན་བཞུགས་ཕུལ་ཆོག་མ་རེད་ཟེར་ན་ཞུ་ཡ་དེ་ང་ལ་དབང་ཆ་གནང་ཡ་ཡོད་མ་རེད། སོ་སོ་རང་དབང་རེད། སོ་སོ་སོ་སོའི་འབག་ཁུག་དཀྲུག་ཡ་ཡོད་ན་ཉི་མ་རེ་བཞིན་ལ་བརྟན་བཞུགས་རེ་རེ་ཕུལ་བཞག་ན་ཨ་ནི་ང་རང་མིག་ཚ་ན་སྡུག་གྱོང་རེད་མ་གཏོགས་གཞན་དག་གས་ཞུ་ཡ་མ། སྨྲ་བརྗོད་རང་དབང་ཆོས་དད་རང་དབང་གཏམ་བརྗོད་རང་དབང་ཚང་མ་ལ་ཡོད་སོང་ཙང་རེད་བ། འོ་དེ་རེད། ཨ་ནི་དེ་ཡིན་སོང་ཙང་ལ་ཨ་ནི་ཁྱེད་རྣམ་པ་ཚང་མ་བརྟན་བཞུགས་ཕུལ་རོགས་གནང་ཟེར། མ་འོངས་ཡིན་ན་པ་ཡིན་ན་བརྟན་བཞུགས་ཕུལ་རོགས་གནང་ཟེར་བ། ཨ་ནི་རྡ་རམ་ས་ལ་ཤིང་ནགས་རི་རྡོག་རྡོག་དེ་སྒང་ལ་ཡ་ད་ཁམས་པ་དེ་ཚོ་མཛེ་ནད་ཕོག་རྒྱུ་འདྲ་བོ་ཆགས་ཀྱི་ཡོད་པ་ཁྱེད་རྣམ་པ་གིས་མཇལ་དགོས་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཏང་དགོས་འདུག་ཟེར་དེ་ལ་རྒྱབ་སྐྱོར་བྱེད་མཁན། དགའ་ལྡན་ཕོ་བྲང་ཏཱ་ལའི་བླ་མའི་ནང་མི་ཡིན་པ། ཆོས་ལུགས་སྤྱི་འཐུས་རྩ་མེད་བཏང་དགོས་ཡ་དེ་ག་རེ་བྱས་རེད་ཟེར་ན་ཆོས་ལ་མི་དགའ་ན་ཆོས་ལ་དད་པ་ལོག་ནི་མ་རེད། ཆོས་ལུགས་སྤྱི་འཐུས་ཚང་མ་ཁམས་པ་ཡིན་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཚང་མ་མེད་པ་བཟོ་དགོས་འདུག་ལབ་ཡ་དེ་རྒྱུ་མཚན་གཅིག་བྱས། གཉིས་པ་ལ་ནི་ད་ཁམས་པའི་གི་མདོ་སྟོད་ཀྱི་སྐྱིད་སྡུག་ལབ་དགོས་འདུག་སྤྱི་འཐུས། དེ་ཚོ་ལ་ཡ་ནས་ད་ལྟ་ཆུ་ཚོད་24་གུང་ཁྲན་ཏང་དེ་ཕར་དུ་བཞག་ནས་རེད་བ། རྡ་རམ་ས་ལ་ལ་ཤིང་ནགས་ཤིག་ལ་བསྡད་དགོས་ཐུག་ཡ་དེ་ཨ་ནི་ཁམས་པ་མི་ལ་ཐུག་བསྡད་པའི་བཟོ་འདྲ་ཅིག་ཆུ་བཞི་སྒང་དྲུག་ཟེར་མཁན་དེ་ལ་རེད་བ། དེ་ལ་ཐུག་བསྡད་པའི་བཟོ་འདྲ་ཅིག་ཨོ་ཡ་གུང་ཁྲན་ཏང་དེ་བཀའ་དྲིན་ཅན་ཅིག་ཡིན་པའི་བཟོ་འདྲ་ཅིག་ན་རེད་བ། ཨ་ནི། ཕ་དང་བུ་གི་འབྲེལ་བ་ཡོད་པ་བྱས་ན། ཨ་ནི་ཆུ་བཞི་སྒང་དྲུག་ལ་ནི་ཕ་སྲས་ཀྱི་དགྲ་བོ་གི་ངོས་འཛིན་བྱས་ཏེ་དེ་ལ་ཁམས་པ་མི་གི་བརྟན་བཞུགས་ཕུལ་ནས་དུས་ད་ལྟ་བར་དུ་སླེབས་པ་རེད། ཆུ་བཞི་སྒང་དྲུག་གི་རྒྱུན་ལས་རེ་རེ་སླེབས་ཏེ་བརྟན་བཞུགས་རེ་རེ། རྒྱུན་ལས་རེ་རེ་སླེབས་ཏེ་བརྟན་བཞུགས་རེ་རེ། ཨ་ནི་ཁམས་པ་གི་ལུང་ཚན་མདོ་སྟོད་ནས་བརྩིས་ནས་ཆབ་མདོ། མདོ་སྨད་ནས་བརྩིས་ནས་དར་མཚོ་མདོ་ཡར་བརྒྱབ་ནས་ཁམས་པའི་གི་ས་ཆ་འདི་སྒང་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གཅིག་པོ་གཅིག་ནང་ལ་རྫོང་ཁག་18་ཡོད་རེད། རྫོང་ཁག་18་ཀྱི་བརྟན་བཞུགས་18་ཕུལ་ཚར་རེད། ང་ཚོ་འབའ་བ་གཅིག་པོ་གཅིག་ནང་བརྟན་བཞུགས་ད་ཐེངས་མ་ག་ཚོད་ཕུལ་ཚར་རེད། བརྟན་བཞུགས་ད་ལྟ་ངས་ཧ་གོ་བའི་བརྟན་བཞུགས་ཐེངས་མ་གསུམ་འདི་ཅིག་ཕུལ་ཚར་ཡིན་ས་རེད། རེད་བ། འོ་དེ་འདྲ་ཅིག་ཕུལ་ཚར་ད། དེ་འདྲ་ཅིག་ཕུལ་ཚར་ད་ཁམས་པ་གི། ཆབ་མདོ་ནས་ཅིག་ནི་ཆབ་མདོ་ཟེར་མཁན་ཆབ་མདོ་ཀྲོན་ཆུས་ལ་ངས་དེ་འགྲོ་ཆུ་ཡར་རྒྱབ་ན་ཁམས་པའི་གི་དེ་ནང་ལ་རྫོང་ཁག་ག་ཚོད་ཡོད་མེད་ངས་ཧ་གོ་མེད། གང་ཅི་རྫོང་ཁག་ག་ཚོད་ཅིག་ན་ཡོངས་སུ་གཏོགས་པ་གི་བརྟན་བཞུགས་ཕུལ་ཚར་རེད། ཨོ་ཡ། ཡུན་ནན་ཞིང་ཆེན་ནང་ལ་ཡ་ཨ་ནི་འཇུ་ཁོང་རྗེས་གསུམ་གྱི་ནང་ལོགས་ལ་རྫོང་ག་ཚོད་ཅིག་ཡོད་མེད་ཧ་གོ་མེད། ཡིན་ན་ཡང་དེ་ནི་ལུང་ཚན་ཡོངས་སུ་གཏོགས་པ་གི་བརྟན་བཞུགས་ཕུལ་ཚར་རེད། ད་ཆིན་ཧའེ་ནང་ཕར་རྒྱབ་བྱ་རྒྱུ་གི་ཡུས་ཧྲུའུ་ནང་དོན་དུ་བརྒྱུད་ནས་པ་ཁམས་པ་གི་རྫོང་ཁག་ག་ཚོད་ཡོངས་སུ་གཏོགས་པ་གི་དེ་ཕུལ་ཚར་རེད། བརྟན་བཞུགས་ད་ཁམས་པ་གཅིག་པུ་གཅིག་གི་སྔ་ཕྱི་བར་གསུམ་ནས་ཡ་བརྟན་བཞུགས་དེ་ཡར་བརྩི་བཞག་པ་ཡིན་ན་ཆུ་བཞི་སྒང་དྲུག་ཁམས་པ་ལུང་ཚན་སོ་སོ་བཞག་པའི་བརྟན་བཞུགས་100་ཟ་མ་ཟིན་ཆགས་ཚར་ད། ཡིན་ན་ཡང་དགའ་ལྡན་ཕོ་བྲང་ནང་ཏཱ་ལའི་བླ་མའི་གི་སེམས་ནང་ལ་ལྟ་སྣང་དེ་ཁམས་པ་ལ་ནི་ད་ཕ་སྲས་དགྲ་བོ་གི་ལྟ་སྣང་ཡོད་རེད་མ་གཏོགས་ཅི། བཀའ་དྲིན་ཅན་ཞིག་ཡིན་པ་ཅིག་ན། ཨ་ནི་ཏཱ་ལའི་བླ་མའི་གི་སྲོག་སྐྱབས་ཀྱི་དྲིན་ཅན་ཅིག་ཡིན་པ་ནམ་ཡང་ངོས་ལེན་ཡོད་མ་རེད། ཨོ་ཡ། འདི་ཁྱོད་རང་ཚོ་ཕ་ཡུལ་གཅིག་པ་ཚང་མ། ཨ་ནི་འཇིག་རྟེན་མི་སྨྲ་ཤེས་དོན་གོ་ངེས་མི་ཡི་མཚན་ཉིད་ཡིན་ན་ལོ་རྒྱུས་ལ་རྒྱབ་ལྗོངས་ལ་ལྟ་བྱས་ནས་འགྲོ་པ་ཡིན་ན་ཨ་ནི་འཇིག་རྟེན་མི་ལབ་གི་རེད། རེད་བ། སེམས་ཅན་དུད་འགྲོ་ཡིན་ན་ཡང་མགྱོགས་པ་ཁྱེར་ནས་དེད་ན་དེ་ཁྲིད་ལ་གོ་གི་མ་རེད། བྱམས་པོ་བྱས་པ་ཡིན་ན་སེམས་ཅན་དུད་འགྲོ་ཡིན་ན་ཡང་གོ་གི་རེད། འོ་དེ་འདྲ་ཡིན་ཙང་ལྷག་པར་དུ་ང་ཚོ་མི་ཡིན་ཚར་དུས་ཙམ་པ་ནི། འོ་དེ་འདྲ་ཅིག་མཐོང་གི་འདུག་ང་རང་གི་ཨ་ནི་ང་རང་གི་སེམས་པ་ནི་ག་དྲན་དུ་འཇིག་རྟེན་འདི་སྒང་ལ་ཡང་། མི་གི་མཐའ་མ་དེ་ཁ་ཆེ་ཁམས་པ་ཨ་ཧྥུ་རི་ཀ་ལ་ངས་དེ་གསུངས་འདུག་མཐོང་གི་འདུག་ངས། ཁ་ཆེ་ཁམས་པ་ཨ་ཧྥུ་རི་ཀ། ཨ་ཧྥུ་རི་ཀ་ལ་ངས་དེ་འཛམ་གླིང་སྒང་ལ་སྐྱོ་ཤོས་གནས་དེ་ཡོད་རེད། ཨོ་ཡ། སོ་སོ་མི་རིགས་ལ་འཇོན་ཐང་མེད་ན།